གཉིད་དང་བྲལ་བའི་དོན་དུ་བློ་ཤེས་རབ་དང་བྱང་ཆུབ་ཀྱི་སེམས་གསུམ་ནི་གསུངས་པ་དང་། རྒྱལ་སྲས་བྱང་སེམས་རྣམས་ཀྱི་གཙོ་བོའི་རྒྱུ་ཡིན་ནོ་གསུངས་པ་དང་། ད་འཆད་པར་འགྱུར་བ་ཟེར་ནས་ཡིན་ད་འཆད་འགྱུར། འོག་ནས་འཆད་འགྱུར་ཡིན་ད། སྙིང་རྗེ་གསུམ་སོ་སོ་ནས་འཆད་ཀྱི་རེད་པ། རེད་པ་གང་ཡིན་ཟེར་ན། སྙིང་རྗེ་གསུམ་སོ་སོ་ནས་འཆད་ཀྱི་གཞུང་ཡིན་ད། ད་ནི་འཇིག་ལྟའི་སྒོ་ནས་གསུམ་འཆད་ཡོད་པ་རེད། དེའི་གཞུང་དེ་ལ་ཆགས་རེད་པ། དང་པོ་ང་ཞེས་བདག་ལ་ཞེན་གྱུར་པ་ཞེས་པའི་གཞུང་དེས་འཆད་པར་འགྱུར་བའི་ད། སྙིང་རྗེའི་སེམས་དང་གསུངས་པ་དེ་འདྲ་བའི་སྙིང་རྗེ་ཡིན་ད། སྔོན་དུ་འགྲོ་རྒྱུའི་སྙིང་རྗེ་དེ་ལ་གསུམ་ཀ་ཡོང་གི་རེད་པ། བྱས་ཙང་ད་འཆད་འགྱུར་གྱི་སྙིང་རྗེ་གསུམ་ཀ་ཡོད་རེད། བྱས་ཙང་དེའི་ཕྱིར་འཆད་པར་འགྱུར་སྙིང་རྗེའི་སེམས་དང་ཟེར་བྱས། དེ་ནས་དངོས་པོ་དང་དངོས་པོ་མེད་པ་ལ་སོགས་པ་ཟེར་དེ་དག་ག་ཡིན་ན་མཐའ་གཉིས། རྟག་པའི་མཐའ་དང་ཆད་པའི་མཐའ་གཉིས་ལ་སུ་མེད་པ་སྟེ་ཟེར་བྱས། རྟག་པའི་མཐའ་འོ་ལ་དང་། ཆོས་དེ་དང་དེ་བདེན་པར་གྲུབ་པ་དེ་རྟག་པའི་མཐའ་འོ་ལ་བཞག་ཆད་པའི་མཐའ་ལ་ཁོ་མེད་པ་དེ་བཞག་དེ་གཉིས་སུ་མེད་པ་དེ་གཉིས་དང་བྲལ་བའི་དོན་དུ་བློ་ཤེས་རབ། དགོངས་པ་རབ་གསལ་རང་ལ་སྤྱི་དང་མཐའ་གཉིས་སུ་མེད་པའི་ད་སྟོང་ཉིད་རྟོགས་པའི་བློ་གསུངས། ད་ཡིན་ན་དབུ་མའི་སྤྱི་དོན་ནང་ལ་དེ་ནི་དེ་འདྲའི་སྟོང་ཉིད་རྟོགས་པའི་བློ་དེ་ཡ་ད། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་རྟོགས་པའི་བློ་གསུངས་ཡོད། བྱས་ཙང་སྤྱི་དང་ཡང་ནི་སྟོང་ཉིད་རྟོགས་པའི་བློ་ཡོད་ཚད་མ་ཆགས་པར་བྱེད། གཉིས་དང་བྲལ་བའི་དོན་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་གསུམ་ནི་རྒྱལ་སྲས་བྱང་སེམས་ཀྱི་གཙོ་བོའི་རྒྱུ་ཡིན་ནོ་ཟེར་བྱས། ད་རེད་པ། བྱང་སེམས་ཀྱི་རྒྱུ་ཡི་གཙོ་བོ་ངོས་བཟུང་བ། བྱང་ཆུབ་ཀྱི་སེམས་ནི་འདིར་འགྲེལ་པར་མདོ་ཕྲེང་བ་ལས་བསྟན་པ་ཡིན་ཞེས་གསུངས་ལ་ཟེར། ད་དེ་ཕྱོགས་སྔའི་འདོད་པ་རེད་པ། ཡིན་ད་གན་རྒྱ་འདི་འདྲ་ཡིན་ན་སྔོན་དུ་འགྲོ་རྒྱུ་ཡི་བྱང་ཆུབ་ཀྱི་སེམས་དེ་ཨ་ནི་རང་འགྲེལ་གྱི་སྐབས་སུ་མདོ་དྲང་བ་ལས་བསྟན་པ་བཞིན་ཡིན་ཞེས་གསུངས་ལ། མདོ་ལས་མདོ་གང་སུ་དྲངས་ཡོད་ཙང་མདོ་ལས་ནི་རང་གི་ཆོས་ཉིད་ཁོང་ཆོས་ཉིད་དེ་ཁོ་ན་ཉིད། དེ་ཁོ་ན་ཉིད་རྟོགས་ནས་ཆོས་ཉིད་འདི་ཡིས་སེམས་ཅན་རྣམས་ཀྱི་ཁོང་དུ་ཆུད་པར་བྱའོ་སྙམ་ནས་སེམས་གང་སྐྱེ་བ་དེ་ནི་བྱང་ཆུབ་ཀྱི་སེམས་ཞེས་བྱའོ་ཞེས་གསུངས་སོ་ཟེར། མདོ་ཡི་སྐབས་སུ་རང་ཉིད་ཀྱི་ཆོས་ཉིད་རྟོགས་ནས་སེམས་ཅན་རྣམས་ཀྱི་ཆོས་ཉིད་ཁོང་དུ་ཆུད་པར་བྱའོ་སྙམ་པའི་སེམས་སྐྱེ་ཚུལ་ཡོད་པ་ཅིག་ཅི་དང་དེ་འདྲའི་སེམས་བསྐྱེད་དེ་སྐབས་འདི་ཡིན་ད་བྱང་སེམས་ལས་དང་པོའི་སྔོན་དུ་འགྲོ་བའི་སེམས་བསྐྱེད་ཁོ་ཡིན་ཟེར་ལབ་པ་ལ་ཞེས་གསུངས་སོ་ཟེར། འདི་ནི་སེམས་བསྐྱེད་ཀྱི་ཆེད་དུ་བྱ་བའི་ཕྱོགས་གཅིག་ཙམ་ལ་དམིགས་པ་ཡིན་པས་མཚན་ཉིད་མ་ཚོགས་ལ་གསུངས། ད་ཁོ་ཡིན་ཟེར་ན། སེམས་བསྐྱེད་ཀྱི་ཕྱོགས་གཅིག་པོ་དེ་ག་ཟེར་ཆེད་དུ་བྱ་བ། ཆེད་དུ་བྱ་བ་སེམས་ཅན་ལ་དམིགས་པ་ཙམ་རེད་པ། དེ་འདྲའི་སེམས་བསྐྱེད་ཚུལ་དེ་རང་གི་སྟོང་པ་ཉིད་ཀྱི་དོན་རྟོགས་ནས་སེམས་ཅན་རྣམས་ཀྱི་སྟོང་ཉིད་ཀྱི་དོན་ཁོང་དུ་ཆུད་པར་བྱའོ་སྙམ་པའི་དེ་འདྲ་བའི་སེམས་དེ། བྱང་སེམས་ལས་དང་པོར་སྔོན་དུ་འགྲོ་བའི་སེམས་བསྐྱེད་ལ་མདོ་ཡི་སྐབས་སུ་ཡིན་ད་དེ་འདྲའི་སེམས་བསྐྱེད་ཚུལ་ལ་བཤད་པར་སེམས་བསྐྱེད་ཚུལ་སྣ་ཚོགས་ཡོང་གི་རེད་པ། ཡིན་ན་ཡང་འདིར་བསྟན་པའི་བྱང་ཆུབ་ཀྱི་སེམས་ངོ་མ་ཡིན་པ་དེ་རྒྱུ་མཚན་ག་རེ་ཟེར་ན། རེད་པ། སེམས་བསྐྱེད་ཡི་སྟེང་ག་རེ་ཟེར་ན། མཚན་ཉིད་མ་ཚོགས་པ་ཕྱོགས་གཅིག་ཙམ་ལ་དམིགས་ཡས་དེ་ག་རེ་ཟེར་ན། སེམས་བསྐྱེད་ཀྱི་ཆེད་དུ་བྱ་བ་སེམས་ཅན་ལ་དམིགས་པ་ཙམ་ཞིག་རེད་ཁོ། རང་ཉིད་ཆོས་ཉིད་རྟོགས་ནས་སེམས་ཅན་རྣམས་ཀྱི་ཆོས་ཉིད་ཁོང་དུ་ཆུད་པར་བྱའོ་སྙམ་དུ་བསམ་པ་ཡིན་ཙང་། ཕྱོགས་གཅིག་ཙམ་ལ་དམིགས་པ་རེད་མ་གཏོགས། དེ་ནི་མཚན་ཉིད་དེ་མ་ཚོགས་ཟེར། ད་མཚན་ཉིད་མ་ཚོགས་ཟེར་ཡའི་དོན་དག་དེ་དོན་དག་ག་རེ་གོ་གི་ཡོད་རེད་ཟེར་ན། གཙོ་བོ་མཚན་ཉིད་རྫོགས་པར་བྱེད་པ་ལ་རང་གི་ཐོབ་བྱའི་བྱང་ཆུབ་ལ་དམིགས་པ་ཅིག་ངེས་པར་དུ་དགོས་ཀྱི་ཡོད། ད་དེ་འདྲ་ཡིན་ད་སྐབས་འདི་དེ་ཡིན་སེམས་བསྐྱེད་དེ་ལ། རེད་པ། མཚན་ཉིད་དེ་རྫོགས་པར་བྱེད་པ་ལ་ཡིན་ད་འདི་དེ་ཡིན་སེམས་བསྐྱེད་དེ་ལ་ཡང་ཐོབ་བྱའི་བྱང་ཆུབ་ལ་དམིགས་པ་ཅིག་དགོས་པ་རེད། ཁོས་བྱས་མཚན་ཉིད་ཡིན་ད་ཕྱོགས་གཅིག་ལ་དམིགས་ཤིང་མ་དམིགས་པ་བྱས། ཡང་འགྲེལ་པར་རང་འགྲེལ་སྐབས་སུ་ཡང་བདག་གིས་འཇིག་རྟེན་འདི་མཐའ་དག་སྡུག་བསྔལ་ནས་བཏོན་ཏེ་སངས་རྒྱས་ཉིད་ལ་ངེས་པར་བྱའོ་སྙམ་དུ་ངེས་པར་སེམས་བསྐྱེད་པར་བྱེད་དོ་ཞེས་གསུངས་པ་ལ་ཡང་དེ་འདྲའི་འགྲེལ་པའི་སྐབས་སུ་རང་འགྲེལ་སྐབས་སུ་དེ་འདྲའི་སེམས་བསྐྱེད་ཚུལ་གྱིས་གསུངས་ཡོད་པ་རེད། དེ་འདྲ་བའི་གསུངས་པ་ལ་ཡང་སྔ་མ་དེ་དེ་འདྲའི་ཡང་སྐབས་དེ་དེ་སེམས་བསྐྱེད་ཡིན་ཟེར་མཁན་མ་ཟད་དེ་ལ་ཡང་ཐོབ་བྱ་བྱང་ཆུབ་ལ་དམིགས་པ་མེད་པའི་མཚན་ཉིད་ཕྱོགས་གཅིག་པའོ་གསུངས་པ། ཡང་དེའི་རྒྱུ་མཚན་དེ་ག་རེ་སྒྲུབ་དགོས་ཟེར་ན། ད་ག་ཡིན་ཟེར་ན་ཐོབ་བྱའི་བྱང་ཆུབ་ཁོ་ལ་དམིགས་མེད་པ་ཡིན་ཙང་དེ་འདྲ་ཡིན་དུས་དེ་བྱང་ཆུབ་ལ་དམིགས་ཡོད་པ་རེད་ཟེར་ན་དམིགས་ཡོད་པ་རེད། ག་རེ་དམིགས་ཡོད་ཟེར་ན་གཞན་གྱི་ཐོབ་བྱའི་བྱང་ཆུབ་དེ་ལ་དམིགས་ཡོད་པ་རེད། ད་དེའི་འགྲེལ་པའི་སྐབས་སུ་དྲངས་པའི་མདོ་ཟེར་ན་འགྲེལ་པའི་སྐབས་ལ་ཤེས་སེམས་བསྐྱེད་ཚུལ་དེ་རེད་པ། འཇིག་རྟེན་འདི་མཐའ་དག་སྡུག་བསྔལ་ནས་བཏོན་ཏེ་སངས་རྒྱས་ཉིད་ལ་ངེས་པར་སྦྱར་བར་བྱའོ་གསུངས་པ་རེད་པ། སངས་རྒྱས་ཉིད་ལ་སྦྱར་སུ་ཟེར་ན་སེམས་ཅན་འདི་རྣམས་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱའོ་སྙམ་དུ་ད་སེམས་བསྐྱེད་པ་དེ་འདྲའི་སེམས་བསྐྱེད་པར་བྱེད་དོ་ཞེས་གསུངས་པ་ཡང་ཐོབ་བྱ་བྱང་ཆུབ་ལ་དམིགས་པ་མེད་པའི་མཚན་ཉིད་ཕྱོགས་གཅིག་པའོ་ཟེར་གསུངས་པ་རེད་པ། དེའི་རྒྱུ་མཚན་གྱིས་ རེད་བ། དོན་དག་ང་རང་ཚོ་ག་བ་ཕན་པ་དགོས་ཀྱི་འདུག་ཟེར་ན། འདིར་བསྟན་པའི་བྱང་ཆུབ་ཀྱི་སེམས་དེ་དང་། རེད་བ། འདིར་བསྟན་བྱང་ཆུབ་ཀྱི་སེམས་དེ་དང་། སྤྱིར་བཏང་སེམས་བསྐྱེད་གཉིས་པོ་དེ། གང་ཟག་ཐོབ་བྱ་བྱང་ཆུབ་ལ་དམིགས་པ་གཉིས་ཀ་ལ་དགོས་ཀྱི་ཡོད་རེད། དགོས་པ་ཡིན་ཙང་། ཀུན་རྫོབ་སེམས་བསྐྱེད་ལ་འདུན་པ་གཉིས་ལྡན་ཞིག་དགོས་ཟེར། འདུན་པ་གཉིས་ལྡན་གྲོགས་སུ་ཤེས་ན་འདུན་པ་གཉིས་ལྡན་ཡོང་ཡ་ཡོད་མ་རེད་ཁོ། འདུན་པ་གཉིས་ལྡན་གཅིག་གྱུར་བྱང་ཆུབ་རེད་བ། རེད་བ། ག་རེ་ཟེར་དགོས་རེད། རེད་བ། གཞན་གྱི་ཐོབ་བྱའི་བྱང་ཆུབ་ལ་དམིགས་པའི་འདུན་པ་གཅིག་ཡོད་དེ། དེ་རྒྱུར་སོང་། རང་གི་ཐོབ་བྱའི་བྱང་ཆུབ་ལ་དམིགས་པའི་འདུན་པ་དེ་གྲོགས་ལ་འགྲོ་གི་ཡོད་ད། གྲོགས་ཡིན་ཙང་ཀུན་རྫོབ་སེམས་བསྐྱེད་རང་གི་ངོ་བོ་དེ་ག་འདྲ་ཅིག་དགོས་ཟེར་ན། འདུན་པ། རང་གི་ཐོབ་བྱའི་བྱང་ཆུབ་ལ་དམིགས་པའི་འདུན་པ་དེ་དང་འདྲ་བ་ཅིག་དགོས་པ་ཡིན་ཙང་། དེ་ཡིན་ད་འགྲེལ་པའི་སྐབས་སུ་གསུང་གི་དེ་ནི། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བཏོན་ནས་རྫོགས་པའི་སངས་རྒྱས་གོ་འཕང་ལ་ཐོབ་པར་བྱའོ་སྙམ་པའི་སེམས་དེ་སེམས་བསྐྱེད་མཚན་ཉིད་པ་མ་རེད། ད་ངོ་ཐོག་སྤྱིར་བཏང་ཀུན་རྫོབ་སེམས་བསྐྱེད་མཚན་ཉིད་ཡོད་པ་མ་རེད་ལ། རེད་བ། འདིའི་སྐབས་ནས་བསྟན་པའི་ཡིན་ཏེ། འདི་དོན་ཆོས་གསུམ་གྱི་ནང་ཚན་དུ་གྱུར་པའི་སེམས་བསྐྱེད་ཡང་མ་རེད་གོ། འོ་ན་སེམས་བསྐྱེད་ཚུལ་ཙམ་གྱིས་རེད་པས་ཟེར་ན་རེད་དེ། འདི་དོན་ཆོས་གསུམ་གྱི་ནང་ཚན་གྱུར་པའི་སེམས་བསྐྱེད་དེ་དང་། ཀུན་རྫོབ་སེམས་བསྐྱེད་གཉིས་ལ། རེད་བ། བཅོས་མིན་གྱི་མྱོང་བ་ཐོན་མ་ཐོན་གྱི་ཁྱད་པར་ཡོད་པ་རེད་མ་གཏོགས་གཞན་ནི་གཅིག་པ་གཅིག་རྐྱང་རེད་བ། གཅིག་པ་གཅིག་རྐྱང་ཡིན་སོང་ཙང་ད་ངེས་པར་དུ། གཞན་རྫོགས་བྱང་ལ་འགོད་འདོད་ཀྱི་སེམས་བསྐྱེད་དེ། སེམས་དེ། དེ་དང་མཚུངས་ལྡན་གྱི་འདུན་པ་དེ་ལས་གཞན་དོན་དོན་གཉེར་གྱི་འདུན་པ་ཟེར་ལབ་པ། དེ་ལྟ་བུའི་འདུན་པ་དེ་ད་འདུན་པ་གཉིས་ལྡན་ལ་འགྲོ་བ་དེ་སྤྱིར་ཀུན་རྫོབ་སེམས་བསྐྱེད་རྒྱུ་ལ་འགྲོ་གི་འདུག་བ། ད་རྒྱུ་བ་རང་ག་ལྟ་བ་སུ་རྒྱུ་ཞིག་མ་རེད་བ། རེད་བ། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་དབང་གིས་སེམས་ཅན་འདི་རྣམས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱའོ་སྙམ་པའི་ད་དེ་འདྲ་བའི་འདུན་པ་ཅིག་རེད་བ། དེ་འདྲ་བའི་ད་ལྟ་རང་ལ་ནུས་པ་མེད་པའི་རང་གི་སེམས་ཅན་དེ་རྣམས་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་བསམ་པ་དེ་ལ་ད་མྱོང་བ་དེ་གང་ལ་དེ་ནི་ཀུན་རྫོབ་སེམས་ཀྱི་མཚན་ཉིད་པ་བྱས་པ་ཡིན། ད་ཡིན་ད་གཞུང་འདུས་ཚུལ་གྱི་ད་ག་རེ་ཕན་གྱི་འདུག་ཟེར་ན། ངེས་པར་དུ་འདི་ལྟའི་བྱང་ཆུབ་ཀྱི་སེམས་ཟེར་ནའང་འདྲ། ཀུན་རྫོབ་སེམས་བསྐྱེད་ལ་ཐོབ་བྱའི་བྱང་ཆུབ་ལ་དམིགས་པ་དེ་ངེས་པར་དུ་དགོས་པ་དེའི་རྒྱུ་མཚན་སྒྲུབ། གཞན་གྱི་ཐོབ་བྱའི་བྱང་ཆུབ་ལ་དམིགས་པའི་སེམས་བསྐྱེད་དེ་སེམས་བསྐྱེད་མཚན་ཉིད་པ་མ་རེད། འདི་ལྟའི་སེམས་བསྐྱེད་མཚན་ཉིད་པ་མ་རེད། ཕྱོགས་གཅིག་པ་རེད་གསུངས་པའི་དོན་དག་སྙིང་པོ་དེ་ག་ཡིན་ཟེར་ན། གཞན་དོན་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་གྱི་སེམས་བསྐྱེད་དེ་སེམས་བསྐྱེད་མཚན་ཉིད་པ་མ་རེད། ད་དོན་དག་སྙིང་པོ་དེ། དེ་ནི་དོན་བསྡུ་སྐྱོན་པའི་སྐབས་ལ་དེ་ན། འགྲེལ་པར་སྙིང་རྗེ་ལ་བརྟེན་ནས་གསུངས་པ་རེད་བ། ད་སྙིང་རྗེ་ལ་བརྟེན་ནས་བྱང་ཆུབ་སེམས་བསྐྱེད་པར་སྟོན་པའི་སྐབས་སུ། དམ་པའི་ཆོས་ཀྱི་བདུད་རྩི་ཡི་རོ་ཕུལ་དུ་བྱུང་བའི། ཕུལ་དུ་བྱུང་བ་འདི་ད་སངས་རྒྱས་ཀྱི་གོ་འཕང་ཞིག་དེའི་རྒྱུ་ལ་ད་ག་ཡིན་ཟེར་ན། ཕུལ་དུ་བྱུང་བ་འདི་ཕྱིན་ཅི་ལོག་པའི་རྟོག་པ་མཐའ་དག་ལོག་པའི་མཚན་ཉིད་ཡོད། འགྲོ་བ་ཡོངས་ཀྱི་གཉེན་ཉིད་དུ། གཉེན་ཉིད་ཀྱི་རང་བཞིན་དུ་གྱུར་པ་དེ་དེ་ཡི་དེ་ནི་ཕྱི་གོ་ལ་བཞག་ཕུལ་དུ་བྱུང་བའི། ཕུལ་དུ་བྱུང་བ་ལ་བཞག་རྒྱུ་འོ་ལ་ད་ག་རེ་དགོས་ཟེར་ན། དེ་འདྲའི་རང་བཞིན་དུ་གྱུར་པའི་སངས་རྒྱས་དེ་ཉིད་ཡང་དག་པར་ཐོབ་པར་འདོད་པ་ཡིན་ནོ་ཞེས་ཐོབ་བྱའི་བྱང་ཆུབ་ལ་དམིགས་པ་གསལ་བར་བཤད་པས། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས་བསྐྱེད་མཚན་ཉིད་རྫོགས་པར་འདོད་པར་བྱ་སྟེ། འགྲེལ་བཤད་ལས་ཀྱང་ད་ལྟར་འབྱུང་བ་ལེགས་ཤིང་མངོན་མཐོ་རྒྱན་ལས་གསུངས་པ་དང་ལུང་དེ་ལ་མི་འདྲ་བ་མེད་དོ། གསུངས་པ། ད་དོན་དག་སྙིང་པོ་འདི། དེ་ཡི་དོན་དག་སྙིང་པོ་ཧྲིག་ཧྲིག་ཡང་བསྡུས་སོང་ན་ད་ག་རེ་གསུངས་འདུག་ཟེར་ན། རེད་པ། འགྲེལ་པའི་སྐབས་སུ་མདོ་དྲངས་པའི་སེམས་བསྐྱེད་ཚུལ་ཞིག་ཡོད་རེད་པ། ད་ཡིན་ཁོ་སེམས་བསྐྱེད་ཚུལ་འོ། རེད་པ། རང་གི་ཆོས་ཉིད་རྟོགས་ནས་སེམས་ཅན་རྣམས་ཀྱི་ཆོས་ཉིད་རྟོགས་པར་བྱའོ་སྙམ་པའི་སེམས་བསྐྱེད་དེ་འགྲེལ་པའི་སྐབས་སུ་མདོ་དྲངས་པའི་སེམས་བསྐྱེད་ཚུལ་ཞིག་དེ་ལྟ་བུའི་སེམས་བསྐྱེད་དེ་འདིར་བསྟན་གྱི་སེམས་བསྐྱེད་དེ་མ་ཡིན་ཏེ་ཕྱོགས་གཅིག་ཆེད་དུ་བྱ་བ་ལ་དམིགས་པ་ཙམ་རེད་མ་གཏོགས་འདིར་བསྟན་གྱི་སེམས་བསྐྱེད་མ་རེད་ཟེར་གཅིག་བཀག་ཡང་འགྲེལ་པ་རང་གི་སྐབས་སུ་སེམས་བསྐྱེད་ཚུལ་གཅིག་རེད་པ། སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་རྣམས་དེ་ནས་རྫོགས་པའི་རེད་པ། རང་སྡུག་བསྔལ་ལས་ཐར་བ་ཡིན་ཙང་སྡུག་བསྔལ་ལས་ཐར་ནས་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་དེ་འདྲ་བའི་སེམས་དེ་ཡང་འདི་འདིར་བསྟན་སེམས་བསྐྱེད་དེ་མ་རེད་གསུངས་པ་རེད་པ། དེ་འདིར་བསྟན་སེམས་བསྐྱེད་དེ་མ་ཡིན་ཏེ། གང་ཡིན་ཟེར་ན་མཚན་ཉིད་དེ་རྫོགས་ཡོད་མ་རེད་གསུངས་པ། མཚན་ཉིད་མ་རྫོགས་པ་དེ་གང་ཡིན་ཟེར་ན་ཐོབ་བྱའི་བྱང་ཆུབ་ལ་མ་དམིགས་པའི་ཕྱིར། སྤྱིར་བཏང་དེ་འདྲའི་སེམས་བསྐྱེད་དེ་བྱང་ཆུབ་ལ་དམིགས་པ་རེད་པས་ཟེར་ན་དམིགས་པ་རེད། ག་བ་དམིགས་པ་རེད་ཟེར་ན་གཞན་གྱི་ཐོབ་བྱའི་བྱང་ཆུབ་ལ་དམིགས་པ་རེད། གཞན་གྱི་ཐོབ་བྱའི་བྱང་ཆུབ་ལ་དམིགས་པ་རེད་མ་གཏོགས་རང་གི་ཐོབ་བྱའི་བྱང་ཆུབ་ལ་མ་དམིགས་པ་ཡིན་ཙང་འདིར་བསྟན་པའི་སེམས་བསྐྱེད་ཀྱི་མཚན་ཉིད་དེ་མ་རྫོགས་པ། འདིར་བསྟན་པའི་སེམས་བསྐྱེད་ཀྱི་མཚན་ཉིད་རྫོགས་པ་ལ་རང་གི་ཐོབ་བྱའི་བྱང་ཆུབ་ལ་དམིགས་པ་ཅིག་དགོས་པ་དེ། སེམས་བསྐྱེད་ལ་ཀུན་རྫོབ་སེམས་བསྐྱེད་ལ་རང་གི་ཐོབ་བྱའི་བྱང་ཆུབ་ལ་དམིགས་པ་ཅིག་དགོས་པ་ཡིན་ཙང་། དེ་དང་དེ་ནི་རྨི་ལམ་ཏག་ཏག་མཚུངས་པ་ཅིག་དགོས་པ་ཡིན་ཙང་དེའི་རྒྱུ་མཚན་ཡིན་འགྲོ། དེའི་དེ་ཧྲིག་ཧྲིག་དེ་བསྒྲིལ་ནས་ད་ག་བ་ཕན་པ་ཅིག་དགོས་ཀྱི་འདུག་ཟེར་ན་ང་རང་ཚོ་ལ་དུས་ཡུན་ཡིན་ད། རང་ཀུན་རྫོབ་སེམས་བསྐྱེད་ལ་འདུན་པ་གཉིས་ལྡན་ཡིན་ཟེར་ཡས་ཁུལ་གྱི་སྟེང་ལ་དུས་ཡུན་དོགས་པ་གཅོད་ཡས་གནས་ཚུལ་ཆགས་པ་རེད་བ། འདུན་པ་གཉིས་ལྡན་ཡིན་པ་དེ། རེ་གཅིག་ངེས་པར་དུ་དེ་ནས་དངོས་ཀྱི་རྒྱུ་ཡི་ཚོགས་དེ་ནས་གཅིག་ལ་འདུན་པ་གཅིག་དགོས་ཀྱི་འདུག་བ། གཞན་དོན་དོན་གཉེར་འདུན་པ་དེ། ཨ་ནི་བྱང་ཆུབ་དོན་གཉེར་འདུན་པ་དེ་གྲོགས་ལ་སླེབས་པ་དེ་བཅས་འདུན་པ་གཉིས་ལྡན་རེད་མ་གཏོགས། རེད་བ། གཞན་དོན་དོན་གཉེར་འདུན་པ་དེ་ག་རེ་རེད་ཟེར་ན། གཞན་དོན་དུ་ག་རེ་གཉེར། གཞན་རྒྱུད་ཀྱི་མྱང་འདས་ལ་དམིགས་པའོ་ཞེས་པ། གཞན་རྒྱུད་ཀྱི་མྱང་འདས་དེ་གཞན་གྱི་ཐོབ་བྱའི་བྱང་ཆུབ་དེ་རེད། དེ་འདྲའི་འདུན་པ་དེ་དང་མཚུངས་ལྡན་གྱི་སེམས་དེ་སེམས་བསྐྱེད་ཐེངས་གཉིས་པ་དེ་དོན་དག་མ་རེད་བ། ཁོ་ག་ཡིན་ཟེར་ན་ཀུན་རྫོབ་སེམས་བསྐྱེད་དངོས་སུ་འདྲེན་པར་བྱེད་པའི་སེམས་ཅིག་རེད་ད། འོ་དོ། དེ་འདྲ་བའི་སེམས་དེ། རེད། ཀུན་རྫོབ་སེམས་བསྐྱེད་དངོས་གནས་པ་མ་རེད། འདིར་བསྟན་པའི་སེམས་བསྐྱེད་ཡ་དངོས་གནས་ལ་འགྲོ་གི་ཡོད་མི་འགྲོ་བ་དེ་ད་ཡིན་ད། འདིའི་སྐབས་སུ་འགྲོ་བས། དེའི་དོན་དག་འདི་ལྟ་དུས་ང་རང་ཚོ་དབུ་མ་རང་རྒྱུད་པའི་ཁ་ཐུག་ལ་ད་ག་རང་ཚོའི་སྒྲོག་བཤད་རེད་མ་གཏོགས་ཐལ་འགྱུར་བའི་ལུགས་རེད་ཟེར་ཡོད་མ། འདི་ཁོ་རང་སྤྱིར་བཏང་གི་བྱང་ཆུབ་ཀྱི་སེམས་ཀྱི་འགྲོ་སྟངས་ཀྱི་གནས་ཚུལ་ཤེས་ནས་བཤད་ཀྱི་ཡོད་རེད་བ། དེ་དབུ་མ་རང་རྒྱུད་ཚོ་གཅིག་པ་གཅིག་རྐྱང་བྱས་ཙང་ཁོའི་སྟེང་ལ་ད་གཞན་དོན་དོན་གཉེར་འདུན་པ་དེ་ད་རེད་བ། ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། སེམས་ཅན་རྫོགས་སངས་རྫོགས་བྱང་ལ་འགོད་འདོད་ཀྱི་འདུན་པ་ཅིག་ཡོད། འདུན་པ་དེ་དང་མཚུངས་ལྡན་གྱི་སེམས་དེ་སེམས་བསྐྱེད་ཐེངས་གཉིས་པ་མ་ཡིན་པ་ཆེ། མ་ཡིན་ཏེ། ཐོབ་བྱའི་བྱང་ཆུབ་ལ། རང་གི་ཐོབ་བྱའི་བྱང་ཆུབ་ལ་མ་དམིགས་པ། གཞན་གྱི་ཐོབ་བྱའི་བྱང་ཆུབ་ལ་དམིགས་པ། དམིགས་པ་ཡིན་ད་དེ་ཆེ་ད་རུ། སྐབས་དང་སྤྱི་དོན་དུ་གོ་བ་ནང་ལ་རེད་བ། ཀུན་རྫོབ་སེམས་བསྐྱེད་དེའི་དམིགས་ཡུལ་གཞན་དོན་དང་བྱང་ཆུབ་དེ་ནི་སོང་མདོ་འདི་ཡུམ་ཕར་ཕྱིན་མདོ་དྲངས་ཡས་དེ་ཚོ་ལ་རྒྱས་བསྡུས་དྲངས་ཡས་ལ་དེ་ཚོ་གཅིག་ཡོད་རེད། ཡང་ཁོས་རྟགས་བཀོད་དང་གནང་ག་ལ་ཀུན་རྫོབ་སེམས་བསྐྱེད་དེ་དམིགས་ཡུལ་གཞན་དོན་དང་བྱང་ཆུབ་གཉིས་ཀ་ལ་དམིགས་པ་ཡིན་པའི་ཕྱིར་གསུངས་པ་ཡོད་རེད། བྱས་ཙང་ཁོའི་ཙམ་ལ་ད་དེ་ཚོ་མ་ཐག་དེ་ནི་ཅིག་ཡོང་ཡིན་ན། ཀུན་རྫོབ་སེམས་བསྐྱེད་ཁོ་རང་གི་དམིགས་ཡུལ་རེད་བ། གཞན་དོན་དང་བྱང་ཆུབ་གཉིས་ཀྱི་ནང་ནས་བྱང་ཆུབ་ལ་དམིགས་ཐག་ཆོད་དམིགས་པ་རེད་བ། བྱང་ཆུབ། གཞན་དོན་དང་བྱང་ཆུབ་གཉིས་ལ་དམིགས་ཟེར། གཞན་གྱི་ཐོབ་བྱའི་བྱང་ཆུབ་ལ་ཀུན་རྫོབ་སེམས་བསྐྱེད་དེ་དམིགས་ཀྱི་མི་འདུག་གཞན་དོན་ལ་དམིགས་པ་རེད། གཞན་དོན་ལ་དམིགས་པ་དེ་ག་ཡོད་ཟེར་ན།